ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་གཏམ་བཟང་ཅིག་རེད་ཤག་ང་ཚོ་ལ་ཡོད། གཏམ་བཟང་ལབ་ནས་མ་ཅིག་གལ་ཆེན་པོ་འདྲ་ཞིག་འདུག་རོ། ད་ཁ་སང་ནས་ང་ཚོ་གི་ད་ལྟ་མི་སྡིག་ཆེན་འདི་ཁོ་གི་སྐོར་ལ་བརྙན་ཐུང་རབ་དང་རིམ་པ་མང་པོ་ཅིག་བཟོས་རེད་རོ། ང་ཚོ་ངོས་ནས་ག་རེ་བྱེད་དགོས་ཅིག་ཡོད་རོ། དེ་ཆ་ཚང་ཅིག་ངོ་སྤྲོད་ཞུས་ཚར་ཡིན། ད་འགོ་ནས་འགོ་ནས་ཡང་ཁོ་གི་བྱེད་སྒོ་དེ་ཚོ་ལབ་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། ཨ་ཅི་ལབ་ན་ང་ཚོ་མང་པོ་ཅིག་གི་སེམས་ལ་ག་ལབ་དགོས་རེད་ད། ཅིག་སེམས་ཞི་བདེ་འཁྲུག་ཡ་དང་པར་དེ་ཚོ་སྟོན་རོགས། ཅིག་འདི་ཆགས་ཀྱི་འདུག་རོགས། སོང་ཙང་ད་ད་ལན་གཏམ་བཟང་ཅིག་ག་རེ་རེད་འདུག་ན། ད་ལྟ་ཨིང་ལན་ལ་བཞུགས་པའི་ང་རང་ཚོའི་གི་བོད་པའི་གི་ད་ཚོགས་པ་ར། Britain Tibetan Community ཁོ་རང་ཚོའི་གི་ད་ཤོག་གུ་ཅིག་འབྱོར་སོང་རོགས། ངས་རྣམ་པ་ཚོ་ཤོག་གུ་དེ་བསྡད་བཞག་དགོས་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཅིག་ཀློག་རོགས་བྱེད། ཡག་པོ་བྱེད། ཅིག་ཀློག་རོགས་བྱེད་རོགས། ངས་བསྡད་བཞག་དགོས་རོགས། འོ་འདི་རེད་ཤག་རོ། ཤོག་གུ་འདིའི་ནང་ལ་གཙོ་བོ་དོན་དག་ག་རེ་བྲིས་འདུག་ན། ཁོ་རང་ཚོ་མ་གོ་བ་དང་མ་ཐོས་པ་དེ་འདྲ་གང་ཡང་མེད་ཟེར་བ། ཁོ་རང་ཚོ་འདི་ག་ལ་ཞིབ་འཇུག་བྱེད་དུ་ཡོད། འོ་དེ་འདྲ་འདྲ་བོ་ཅིག་ཤོག་གུ་འདི་ནང་གཙོ་བོ་འདི་བྲིས་ཤག་ཨ་ནི་ད་ལྟ་ཁོ་རང་གི་བྱེད་སྒོ་འདི་ལ་ཨ་ནི་མཐའ་གཅིག་ཏུ་ངོ་ལོག་ཡིན། ངོ་རྒོལ་ཡིན་ཟེར་བ། ཨ་ནི་རྒྱབ་སྐྱོར་མེད་ཟེར་བ། ཨ་ནི་ཁོ་ཚོ་གིས་ད་ལྟ་མི་དེ་ག་བ་ནས་ཡིན་པ། བསྡད་ས་ད་ཨིང་ལན་རེད་ཤག་ཡིན་ནའི་རྩད་གཅོད་བྱེད་དང་བྱེད་བཞིན་པའི་སྒང་ལ་ཨིང་ལན་ལབ་ན་ཡང་བི་ཀྲེན་ས་ཆ་ཆེན་པོ་རེད་བ། ཡང་སྡེབ་གཅིག་ལ་རྙེད་ཐུབ་ཡ། ལམ་སང་རྙེད་ཐུབ་ཡ་དེ་འདྲ། མི་དེ་ཡ་སྟོན་ཐུབ་ཡ་དེ་འདྲ་ཡོད་མ་རེད་རོ། སོང་ཙང་ཨ་ནི་གཙོ་བོ་དེ་ངས་ག་རེ་ལབ་སྙིང་བྲོ་སོང་ན། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ད་ལྟའི་གི་དུས་ཚོད་འདི་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་ར། ཁོ་ཚོ་གི་དམིགས་ཡུལ་ཁོ་རང་འདི་རེད། ད་ང་ཚོའི་གི་ག་ལོ་ནང་ལོགས་ལ་ཕར་ཚུར་ཞི་བདེ་ལྷིང་འཇགས་མ་ཡོང་བ་དང་ཕར་ཚུར་ག་རེ་གཏོར་ཡ་གཏོར་བཤིག་བཏང་ཡ་ཆོག་འདི་ཁོ་ཚོ་གི་དམིགས་ཡུལ་རེད་ཤག་རོ། སོང་ཙང་ཡིན་ནའི་ལས་ང་ཚོ་ཚང་མ་ཅིག་ག་ལ་འོར་ད། བོད་རིགས་སྤུན་ཟླ་ཚང་མ་ལམ་སང་དེ་འདྲས་ཅིག་གི་ཕར་ཚུར་འཁྲུག་འགྲོ་ཡ་དེ་འདྲས་མ་བྱེད་རོགས་གནང་ལབ་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་རོ། ཨ་ནི་མཉམ་དུ་ང་ལ་ཁ་སང་ང་རང་ལ་མེ་སེ་ཇི་འདྲ་བོ་ཁ་ཤས་ཅིག་སླེབས་སོང་ར། ཁ་ཤས་ག་ལ་ཡོད་ལབ་ན། ད་ཁོ་ལ་ལག་པ་འཆང་མ་འཆང་ཆོ་ཡོད་མ་རེད། ཡ་མེད་བཏང་ཤོག་ཅིག་ག་ལ་འོ། ཁོ་ཚོ་ལ་ཡ་བྱེད་འོ་ན་པར་རྒྱལ་ལང་གི་རེད་ལབ་ཡ་འདྲ་བོ་ད་དེ་འདྲས་མང་པོ་ཅིག་སླེབས་སོང་ར། ཁོ་ཚོ་ལ་ཡ་བྱེད་མ་བྱེད་ཆོ་ཡོད་མ་རེད་འདྲ་བོ་མི་འདུག་ངས་ག་རེ་བསམ་གྱི་འདུག་ལབ་ན། གལ་སྲིད་ད་ལྟ་ང་ཚོ་གི་མི་གཅིག་དེ་འདྲས་ཐོན་རེད་ར། སྤྱིར་བཏང་ད་མི་དེ་འདྲས་མང་པོ་ཐོན་ཡོད་རེད། ཡིན་ནའི་ལས་མི་གཅིག་ད་ལྟ་དེ་འདྲས་ཐོན་ཡོད་རེད། འདི་ཚོ་ལ་ད་ལྟ་ནས་རྩ་མེད་མ་བཏང་བ་ཡིན་ན། ཨ་ནི་མ་འོངས་པ་ཁོང་ཚོ་ག་ལ་མང་རུ་འགྲོ་གི་རེད་བསམ་གྱི་འདུག་ར། འོ་འདི་ངེད་ཀྱིས་ཚོར་སོང་ར། ཁ་ཤས་ལབ་ཀྱི་འདུག་ཡ་མེད་བཏང་བཞག་ཤོག་ག་ཡིན་མ་ཁོང་ཚོ་ལ་ཕུ་ཊེཇ་དགོས་རེད་འགྲོ་ལབ་ཀྱི་འདུག་འདི་ནོར་རེད་བསམ་གྱི་འདུག་ར། སོ་སོ་མི་ཚེ་ནང་ལོགས་འགྲིག་ཐག་ཆོད། ལྟོ་གོས་འགྲིག་ཐག་ཆོད་ཅིག་ཡོད་ནི། ད་ང་འདི་འབྲེལ་བ་ཞེ་དྲག་མེད་སྐྱོ་འགྲོ་མཐོང་བ་ན་ཁྱོད་རང་ཚོ་ད་ལྟ་འདི་ནོར་འཁྲུལ་རེད་བསམ་གྱི་འདུག་ར། འདུག་ཨ་ནི་ངེད་ཀྱིས་ད་ལྟ་བི་ཀྲེན་ལ་ང་ཚོའི་གི་བོད་པའི་གི་ཚོགས་པ་མང་པོ་ཡོད་རེད། ཁོ་རང་ཚོ་གི་ལས་ཀ་ད་ལྟ་འདི་སྒང་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་ར། ཁོ་ཚོ་ཚོགས་པ་ཡོད་དུས་སྐབས་སུ་ལ་སྡེབ་གཅིག་ལ་ལམ་སང་བྱེད་ཆོག་ཆོག་དེ་འདྲ་ཡོད་མ་རེད་ར། སོང་ཙང་རྣམ་པ་ཚོ་ཏིས་ཅིག་པེ་ཤེན་སི་བྱེད། བཟོད་སྒོམ་བྱེད། ཏིས་ཞུ་རོགས་བྱེད་ར། ནི་ཁོ་རང་ཚོ་ད་ལྟ་འདིའི་སྒང་ལ་ཤར་བསྐྱོད་བྱེད་ཀྱི་འདུག་ར། ཨ་ནི་མུ་མཐུད་ནས་ངས་འབོད་སྐུལ་ག་རེ་ཡིན། མུ་མཐུད་ནས་མི་འདི་གཅིག་གི་ཁོ་རང་གིས་ག་རེ་བྱེད་དགོས་དེ་ནོར་བ་རེད། ང་རང་ཚང་མ་གིས་ཧ་གོ་དགོས་ར། ཨ་ནི་ཁོ་རང་ལ་གཅིག་གི་འདི་ཁོ་རང་གིས་ཡ་མེད་ན་ནོར་ཤག་ཁོ་རང་གིས་དགོངས་དག་དང་ཡ་མེད་ན་ཁོ་རང་ལ་གཅིག་མ་བྱེད་བར་དུ་ང་རང་ཚོ་མུ་མཐུད་ནས་འབོད་སྐུལ་ཞུ་ཡ་ཡིན་ན་རེད། གཅིག་བརྙན་ཐུང་བཟོ་དགོས་ཡ་ཡིན་ན་རེད། མུ་མཐུད་ནས་བཟོས་སྡོད་ཀྱི་ཡིན། ཁོ་ཁ་སང་བརྙན་ཐུང་མུ་མཐུད་ནས་བཟོ་གི་འདུག་ར། ཨ་ནི་འདྲ་མི་འདྲ་ལབ་ཀྱི་འདུག་ད་ཁོས་ཅིག་ཉན་ཐུབ་ཡ་མ་རེད་ཤག་ར། བོད་པའི་གི་ནང་ལོགས་ཀྱི་ཞི་བདེ་དེ་བོད་པའི་ནང་ལོགས་ཕར་ཚུར་དཀྲུག་ཡ་དང་། ཨ་ནི་ཆོལ་ཁ་ཕར་ཚུར་དཀྲུག་ཡ་དང་ཆོས་ལུགས་ཕར་ཚུར་དཀྲུག་ཡ་དང་དེ་འདྲའི་སྐད་ཆ་རང་རེད་ཤག་འདི་ཡོང་དུས་སྐབས་སུ་ལ་འདི་ཚོ་འདི་ཉེན་ཁ་ཚ་བོ་ཆགས་ཀྱི་འདུག་ད་བྷའི་རས་ལབ་ར། ནད་འབུ་རང་རེད་འདུག་ད་འདི། འོ་འདི་རྣམ་པ་ཚོ་ད་ལན་གྱི་ངའི་བརྙན་ཐུང་འདིའི་ནང་ལོགས་ལ་སྟབས་ལེགས་གཏམ་བཟང་ཅིག་ང་ཚོ་ཨིང་ལན་ནས་ཁོ་རང་ཚོ་གི་བོད་རིགས་ཚོགས་པ་ཁོ་རང་ཚོས་ཀྱི་ད་ལྟ་ཤོག་གུ་ཅིག་འབྱོར་སོང་། ཤོག་གུ་འདིའི་ནང་ལོགས་ལ་ཁ་གསལ་པོ་བྲིས་ཤག་ཁོ་རང་ཚོ་ང་ཚོ་དེ་འདྲའི་གོ་སོང་ཟེར་བ། ང་ཚོ་འདི་སྒང་ལ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ལབ་ནས་ཡོད། དེ་འདྲའི་ཅིག་ཁོ་རང་ཚོ་གི་དེ་འདྲའི་ཤོག་གུ་ཅིག་འབྱོར་སོང་ར། ཨ་ནི་ངས་ད་ལྟ་ཚ་བོ་ཚ་བོ་ཤོག་གུ་འདི་ད་ལྟ་འབྱོར་ཚར་ཟེར། ང་སྐར་མ་5་ནང་ལ་འབྱོར་སོང་ར། ཨ་ནི་ངས་ཀྱི་ཚ་བོ་ཚ་བོ་བརྙན་ཐུང་འདུག་ཟེར་ནས་མར་སྟོན་ཤག་ག་ཅི་ལབ་ན་མང་པོ་ཅིག་ཡང་དངངས་སྐྲག་སྐྱེས་ཀྱི་འདུག་ཨིང་ལན་ལ་བཞུགས་མཁན་དེ་ཚོ་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ག་རེ་བྱེད་དགོས་རེད། ཁོ་ཚོ་གཉིད་ཤོར་སྡོད་རེད། འདྲ་མི་འདྲ་ཞིག་ལབ་ཀྱི་འདུག་ཡིན་ནའི་ལས་ཁོང་ཚོ་ཡིས་ད་ལྟའི་ཆ་ལ་ད་ལས་ཀ་འདི་གོམ་པ་རྒྱབ་ཀྱི་འདུག་ར་བ། ཨ་ནི་མུ་མཐུད་ནས་ད་ག་རང་བྱེད་རོགས་བྱེད་རོགས། གཙོ་བོ་དེ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་དང་། ཨ་ནི་ཅིག་སེམས་ཀྱི་ནང་ལོགས་ལ་ཅིག་གི་ཞི་བདེ་འདི་མ་འཁྲུག་པ་ར་བ། སེམས་མ་འཁྲུག་པ་འདི་ང་ཚོ་སོ་སོ་སོ་གི་འགན་ཡོད་དུས་སྐབས་སུ་ལ་འདི་མུ་མཐུད་ནས་ཅིག་གི་ཉར་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་ར་བ། ལགས་སོ། ཨ་ནི་ད་ག་རང་ཡིན། ད་ད་ལྟ་ང་དེ་ལ་ལ་ཅིག་འགྲམ་སླེབས་ཡོད། ཅ་ལག་འདུག་སེ་སྟོན་དགོས་ར་བ། པ་རུ་པ་རུ་ནས་ངས་ཨབ་ཌེཊ་སླེབས་ཡོད་ན་ངེད་ཀྱིས་སྟོན་དགོས་ཡ་ཅིག་ཆགས་ཡོད་རེད། ག་ཅི་ལབ་ན་ངེད་ཀྱིས་འདི་ཁ་སང་འགོ་བཙུགས་པ་རེད་རོ། ཨ་ནི་དེ་འདྲའི་བརྙན་ཐུང་བཟོས་འགོ་བཙུགས་པ་རེད། ཨ་ནི་འདི་ནི་མར་ཞུ་སྐད་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཁ་སང་ཁོས་ཀྱི་བྱེད་སྒོ་དེ་ཅིག་ཨ་ནི་མར་བཀྲམ་ཤག་ད་ཡང་འདི་གི་རྗེས་ལ་ག་རེ་བྱུང་ཡོད་མེད་ཅིག་ཡོད་རོ། འདི་ཚོ་ཡང་རྣམ་པ་ཚོ་ཚང་མ་གིས་གོ་ཚོད་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ཨིང་ལན་ངོས་ནས་འདི་ཁོ་རང་ཚོ་གི་ཨིང་ལན་ང་ཚོ་གི་བོད་རིགས་ཚོགས་པ་ངོས་ནས་འདིའི་སྒང་ལ་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་ཁ་སང་ཁོང་ཚོ་ཚོགས་འདུ་ཚོགས་ཤག་རོ། འདི་གི་རྗེས་ལ་དེ་འདྲའི་འདྲ་བོ་ཅིག་ཤོག་གུ་དེ་འདྲའི་འདྲ་བོ་ཅིག་སླེབས་ཤག་ད་འདི་སྒང་ལ་ཁོ་རང་ཚོ་གིས་ཤར་བསྐྱོད་བྱེད་ཀྱི་འདུག་རོ། འོ་འདི་ངེད་ཀྱིས་ད་རེས་ཀྱི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་། ལགས་སོ། ཨ་ནི་འདི་གཏམ་བཟང་རེད་ཤག་ང་རང་ཚོ་ད་ཁ་སང་ནས་སྐད་རྒྱག་རྒྱག་ང་དང་ང་ནང་བཞིན་གྱི་ང་ཚོ་གི་བོད་པའི་བརྙན་ཐུང་བཟོ་མཁན་མང་པོ་ཅིག་འདུག་སེ་ཡར་ཐོན་བྱས་ནས་རོ། རོ། ངེད་ཀྱིས་ཚང་མ་ལ་བསྔགས་བརྗོད་ཡོད། རྒྱབ་སྐྱོར་ཡོད། རོ། ཨ་ནི་གཅིག་གིས་ད་འདི་བཟོ་དགོས་ན་མ་བཟོ་དགོས་ན་དོགས་པ་ཟ་བསྡད་མཁན་ཞིག་འདུག་ཨ། འདི་ཚོ་ངས་ག་རེ་བསམ་གྱི་འདུག་ལབ་ན་གཅིག་གིས་ག་ལབ་དགོས་ད། འདི་ཚོ་ལ་ག་ལབ་ཡ་མི་འདུག་ཡ། སོ་སོ་སྤྱིར་བཏང་ད་སོ་སོ་བཟོས་མ་བཟོས་སོ་སོ་འདོད་པ་རེད་བ། ཡིན་ནའི་ལས་ད་ལྟ་གི་གནས་ཚུལ་འདི་འདྲ་བོ་ཅིག་ཡོད་བ། ང་ཚོ་གིས་བཞག་བཞག་པ་ཡིན་ན་མ་འོངས་པ་དེ་འདྲ་རྒྱ་ལས་ཡ་ཡིན་པ་གཏན་འཁེལ་བ་རེད་ད། དེ་ང་ཚོ་ནང་ལོགས་ལ་ད་ལྟ་ང་ཚོ་ཡར་མ་ཐོན་པ་ཡིན་ན་ཁོ་ཚོ་གིས་ང་ཚོ་ལ་ཚུར་བེད་ཁོ་ར་ནེམ་བྱས་ནས་ང་ཚོ་ཡར་ལངས་ཡ་མེད་རྒྱུ་ཆགས་ཡ་གི་ཉེན་ཁ་ཅིག་འདུག་རོ། སོང་ཙང་ང་རང་ཚོ་ཚང་མ་ཆོལ་ཁ་གསུམ་མཉམ་འཛོམས་ཀྱི་ངང་ནས་ད་ལྟའི་ཆར་ལས་ཀ་བྱེད་དགོས་ཀྱི་ཆགས་ཀྱི་འདུག་རོ། ང་མདོ་སྟོད་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན། དེ་འདྲས་མ་ལབ་པ་བྱེད་རོ། ང་རང་ཚོ་ཚང་མ་གཟུགས་པོ་གི་ནང་ལོགས་ལ་ཁྲག་འདི་བོད་པ་རང་རེད་རོ། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་རོ། ཁོང་ལ་དེ་འདྲའི་འདྲ་བོ་ཅིག་གི་བྱེད་མཁན་ཅིག་བྱུང་བ་ཡིན་ན་ང་ཚོ་ཚང་མ་ནམ་ཡང་ཁ་བཙུམ་ཡ་ཡོད་མ་རེད། ད་དུང་ཡིན་ནའི་སྐད་རྒྱག་དགོས་རེད་རོ། འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་རོ། ཨ་ནི་གཅིག་ག་ལ་ད་ལྟ་ང་ཚོ་གི་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ནང་ལོགས་ལ་བལྟས་པ་ཡིན་ན་བཅའ་ཁྲིམས་རྣམ་པ་ཚོ་བསྡད་སྲིད་པ་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རོ། ཨ་ནི་ང་རང་ཚོ་གི་མགོན་པོ་ང་རང་ཚོ་གི་དབུ་ཁྲིད་རོ། ཆགས་སྡོད་ཀྱི་ཡོད་རེད་རོ། འདི་བཅའ་ཁྲིམས་ནང་ལོགས་ལ་གསལ་ཐག་ཆོད་ཅིག་བཀོད་ཡོད་རེད་རོ། འདི་ཚོ་ཚང་མ་ང་རང་ཚོ་གི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ངོས་ལེན་ཅིག་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་རོ། སོང་ཙང་ངེད་ཀྱིས་ད་ག་རང་དེ་རིང་གི་བརྙན་ཐུང་འདི་ནང་ཨབ་ཌེཊ་ད་ག་རང་ཡིན། གཙོ་བོ་འདི་ང་རང་ཚོ་གི་ཨིང་ལན་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་གིས་འདི་སྒང་ལ་ཅིག་གི་ཉམས་ཞིབ་དང་རྩད་ཞིབ་རྩད་གཅོད་བྱེད་བསྡད་ཤག་རོ། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ཏེ་བཞུགས་རོགས་བྱེད་རོ། ཨ་ནི་གཙོ་བོ་འདི་ད་ག་རང་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། འདི་གི་རྗེས་ལ་ག་རེ་ཆགས་ཡོད་མེད་བྱེད་རོགས། དེ་ངས་དེ་ལ་ཨབ་ཌེཊ་བྱེད་ཀྱི་ཅིག་བྱེད་ཡོང་། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།